ཚན་རིག་པ་དངོས་གནས་དྲང་གནས་ཀྱི་ཚན་རིག་པ་དེ་དེ་བློ་གཟུ་བོར་གནས་པ་རེད། ང་ཚན་རིག་པ་མང་པོ་ངོ་ཤེས་ཀྱི་ཡོད། དངོས་གནས་ང་དེ་ཁོང་ཚོ་བས་གུས་པ་སྐྱེ་གི་ཡོད། བློ་ཡངས་པོ། བློ་གཟུ་བོར་གནས་པ། ཅིག་དོན་དག་གང་ཡིན་ནའི་ལམ་སང་ཁས་མི་ལེན་པ། ཅིག་རྟོག་དཔྱོད་བྱས་བྱས། དཔྱད་པ་བྱས་དཔྱད་པ་བྱས། རྒྱུ་མཚན་ར་འཕྲོད་ནས། རྒྱུ་མཚན་གཅིག་ནས་གཉིས་སུ་དྲངས་ནས་རྒྱུ་མཚན་བཤད་ཡ་ཡོད་པ་བྱུང་བ་ཡིན་ན་ཨ་ནི་ཁས་བླངས། ཨ་ནི་དེའི་ཐོག་ལ་བརྟག་དཔྱད་བྱས་ནས་ཁ་ཡོད་ལག་ཡོད་ཀྱི་གྲུབ་འབྲས་ཐོན་གྱི་འདུག་ན་དེ་ཁས་བླངས། དེ་མེད་ན་བློ་གཟུ་བོར་གནས་པ་བྱས་ཏེ་བསྡད་བསྡད་ཡ་ཅིག་ཡོང་གི་འདུག་ག། དཔེ་ཡག་པོ་རེད་ཤག། ས་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་ཨ་ནི་འོ་ད་གཞུག་གུ་ཨ་ནི་ཚན་རིག་པ་མཉམ་དུ་ད་ང་ཚོ་ང་དེ་དྲན། བཅོམ་ལྡན་འདས་དཔལ་ནཱ་ལེནྡྲའི་མཁས་པ་དེ་གིས་སངས་རྒྱས་ཀྱི་བཀའ་ལ་ཡིན་ནའི་བརྟག་དཔྱད་གནང་ཤག། དེ་ཡིན་དུས་ང་ཚོ་ཚན་རིག་པ་མཉམ་དུ་ཐུག་པ་ལ་ཡ་དེ་ཉེན་ཁ་ག་གེ་མི་འདུག་བསམ་ནས་ཨ་ནི་ངས་དེ་འདྲ་བ་འདྲ་བ་བྱས་པ་རེད། ད་ལོ་30་ལྷག་ཕྱིན་པ་རེད། འགོ་སྟོད་ཨ་མདའ། ལྷ་ས་ཨ་མདའ་ཚགས་པར་ནང་ཅིག་ཡིག་ཆ་འདྲ་རེད། དེ་གུང་ཁྲན་བོད་ནས་པར་རྒྱབ་བཞག་པ་དེ་འདྲས། ཨ་ནི་བོད་ལ་ཡ་ཅིག་ཨ་ནི་རྨོངས་དད་ཞེ་དྲག་ཤུགས་ཆེན་པོ་རེད། ད་འདི་ཨ་ནི་འགོག་ཡག་གི་ཐབས་ཤེས་དམིགས་བསལ་གྱི་བྱེད་དགོས་མ་རེད། ཚན་རིག་གི་ཤེས་ཚད་ཡར་རྒྱས་ཕྱིན་ན་ཨ་ནི་རྨོངས་དད་དེ་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད་ཟེར་ནས་དེ་ཕྱི་ལོ་1960འི་ནང་དུ་དེ་འདྲའི་ཡིག་ཆ་ཅིག་བྱུང་སོང་། ངས་ཡིག་ཆ་དེ་མཐོང་སོང་། ད་ལོ་30་40་ཕྱིན་པའི་རྗེས་ལ་ཡ་ག་རེ་ཆགས་འདུག་ཟེར་ལབ་ན། ཚན་རིག་པའི་ནང་ནས་ད་སངས་རྒྱས་པའི་ཆོས་ལ་ཡ་ཚུར་དོ་སྣང་གསར་པ་སླེབས་ཡ་ཅིག་ད་ཨ་ནི་ཚན་རིག་གི་བསམ་བློ་ཡོད་བསྡད་མཁན་གྱི་མི་མང་པོ་ཅིག་གིས་སངས་རྒྱས་པའི་ཆོས་ལ་ཡ་ཅིག་ཕ་གི་ཡིད་འཕྲོག་ཡ་ཅིག་ད་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་དེ་ཡིན་དུས་གང་ལྟར་སངས་རྒྱས་པའི་ཆོས་དེ་རྒྱུ་མཚན་བསམ་བློ་བཏང་ནས་དཔྱད་པ་བྱས་ནས་རིགས་པས་འོ་ད་གནོད་པ་ཡོད་མེད་བལྟས་ནས་ཐག་བཅད་བཞིན་པ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ད་འཛམ་བུ་གླིང་འདི་སྒང་གི་མི་ཆོས་ལུགས་ཚང་མ་ལོག་ད་ཆོས་ལུགས་ལྟ་གྲུབ་ཡོད་པའི་ཆོས་ལུགས་ཚང་མ་ལོག་མི་ལ་ཕན་གྱི་ཡོད་རེད། དངོས་གནས་དྲང་གནས་ཀྱི་ད་རྗེས་སུ་ཡི་རང་བྱས་བྱས་དེ་ཆོས་ལུགས་ནང་པར་ཚུར་བསྒྱུར་ཡག་གི་འབད་རྩོལ་འོ་ད་ནམ་ཡང་བྱེད་མ་མྱོང་། བྱེད་ཀྱི་ཡོད་མ་རེད། ལོ་གཅིག་བྱས་ན་ཧྥ་རན་སི་ལ་ཡ་འཇར་མན་ཅིག་སྦྱིན་བདག་བྱས་བྱས་ཅིག་ནང་ཆོས་ཀྱི་དཔེ་བསྟི་གནས་རུ་ཆེན་པོ་ཞིག་རྒྱག་ཡ་ཅིག་དེ་དུས་ང་དེ་ཐུག་སོང་། ཁོ་ཚོ་འཆར་གཞི་དེ་འདྲ་ཡིན་ས། ཨ་ནི་ངས་དེ་ང་བཟོས་མེད་ཡིན། ད་དེ་བསམ་བློ་ཡག་པོ་བཏང་དགོས་རེད། ང་ནང་པ་རེད། ནང་པ་རེད་དེ་ཡིན་ནའི། ཧྥ་རན་སི་ཨ་ནི་ནང་པའི་ལུང་པ་མ་རེད་ད། དེ་འདྲ་ཡིན་དུས་ཙང་ནས། ནང་པའི་ལུང་པ་མེད་མཁན་དེ་ནང་ལོགས་ལ་ཡ་ཅིག་ནང་པའི་ཆོས་ཀྱི་ཅིག་བསྟི་གནས་རུ་བ་ཆེན་པོ་ཞེ་པོ་དེ་འདྲ་བརྒྱབ་པ་ཡིན་ན། དེ་རན་པོ་ཅིག་ཨ་ཡོད་ན། དཔེར་ན་ང་ཚོ་དེ་ཨ་ནི་བོད་པ་དང་ནང་པའི་ལུང་པ་རེད། བྱས་ཙང་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡེ་ཤུ་ལྷ་ཁང་ཆེན་པོ་ཞིག་བརྒྱབ་པ་ཡིན་ན། ཡེ་ཤུ་སློབ་སྤྱི་བཏང་སློབ་གྲྭ་འགྲིག་གི་རེད། ཡེ་ཤུ་ལྷ་ཁང་ཆེད་མངགས་པའི་ཡེ་ཤུ་ཆོས་སློབ་ཡག་ཅིག་དེ་བསྟི་གནས་རུ་བཙུགས་པ་ཡིན་ན་ང་ཚོ་ག་རེ་དྲན་པ་འདུག། ཨ་ནི། ད་ལ་དྭགས་ཡིན་པ་ཡིན་ནའི་རེད། མོན་ཡིན་པ་ཡིན་ནའི་རེད། ཨ་ནི། སོ་སོའི་ད་མི་ཕ་མེས་ནས་ནང་པའི་ལུང་པ་གཅིག་ནང་ལོགས་ལ་ཡ་ཆོས་ལུགས་གཞན་དག་ཅིག་གི་དེ་ཞིག་སླེབས་དུས་ཏོག་ཙམ་མ་བདེ་ཡོང་གི་འདུག་བ། ཨ་ནི་རང་གི་ལུས་ལ་དཔེ་ལོངས་ལ་གསུངས་ནང་བཞིན་ཨ་ནི། ད་ནང་པ་མེད་མཁན་ལུང་པའི་ནང་ལོགས་ལ་ཡ་ཨ་ནི་དེ་འདྲ་གི་ཡང་ཅིག་གི་ནང་པའི་དཔེ་བསྟི་གནས་རུ་རྒྱ་ཆེན་པོ་དེ་འདྲ་བཙུགས་པ་ཡིན་ན་དེ་ཡག་པོ་མི་འདུག་བ། ཟེར་ན་ངས་དེ་མ་བྱེད་ཟེར། གཅིག་བྱས་ན་ང་སྡིག་པ་བྱུང་བ་འགྲོ། ང་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཞིག་རེད། ཨ་ནི་ནང་པའི་བསྟི་གནས་ཆེན་པོ་ཞིག་བཙུགས་ཀྱི་ཡིན་ཟེར་ལབ་དུས་ངས་དེ་མ་བཙུགས་ཟེར་ལབ་ཙང་ང་ད་སྡིག་ཅན་པ་སྡིག་ཅན་པ་ཡིན་ད། བྱས་བྱས་ཨེ་རོགས་ངས་དེ་དེ་འདྲ་ཡིན་ན་བཙུགས་ཡག་གི་མི་དངུལ་བྱས་འདུག་སེ་ཡོད་པ་ཡིན་ན་ཐའི་ལེན་སོགས་རུ་བཙུགས་ཀྱི་ཡིན་ན་ཡག་པོ་རེད་ད། དེ་མིན་ན་སྦེང་ལོར་སོགས་རུ་བཙུགས་ཀྱི་ཡིན་ན་ཡག་པོ་རེད་ད། རྒྱ་གར་ནང་ལ་འདུག་སེ་ལབ་ཡིན།